༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྔ་མཆོད་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མཛད་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཐབས་སུ་རྒྱ་གར་གཞུང་གིས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཞུས་འདུག། གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཡོངས་འཛིན་དཔེ་ཐུབ་ཁང་ཚན་གྱི་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དུ་བསྐོ་བཞག་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་10པའི་ཚེས་25དང་ཕྱི་ལོ་2023ཕྱི་ཟླ་12ཀྱི་ཚེས་7གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། དགའ་ལྡན་ལྔ་མཆོད་ཉིན་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་མཛད་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་དུས་ཆེན་དགའ་ལྡན་ལྔ་མཆོད་ཆེན་མོ་ཞེས་བོད་གངས་ཅན་གྱི་ལྗོངས་ལ་ཡོངས་སུ་གྲགས་པ་དེ་ཉིད། ལོ་རེ་བཞིན་འཆར་ཅན་དུ་བོད་གངས་ཅན་གྱི་ས་ཁུལ་གང་ས་དང་ཆེན་པོ་ཧོར་གྱི་ཡུལ་ལ་སོགས་པ་གི་རི་བོ་དགེ་ལྡན་པ་ལ་དད་པ་བྱེད་མཁན་གྱི་ས་གནས་ཁག་མང་པོ་ཅིག་གི་ནང་སྲུང་བརྩི་བྱེད་ཀྱི་ཡོད་པ་ནང་བཞིན། འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུའང་དེ་རིང་སྤྱི་ཟླ་12པ་གི་ཚེས་པ་7གི་ཉི་མ། དགའ་ལྡན་ལྔ་མཆོད་ཆེན་མོ་གི་དུས་མཆོད་སྲུང་བརྩི་གནང་སོང་ལ། དེ་གི་ཚོགས་མགོན་དུ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སོང་། འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་འདེབས་མཁན་དང་རི་བོ་དགེ་ལྡན་པ་གི་སྲོལ་འབྱེད་མཁན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་ནི། བོད་བརྒྱུད་ནང་བསྟན་སྤྱི་དང་ཁྱད་པར་དུ་རི་བོ་དགེ་ལྡན་པ་ལ་མཚོན་ན། བླ་མ་རྩ་ཆེ་ཤོས་དེ་ལ་བརྩི་གི་ཡོད་པར་བརྟེན། དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་འདིར། རི་བོ་དགེ་ལྡན་པ་སྤྱི་དང་ཁྱད་པར་དུ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་མང་པོ་ཞིག་གིས། དགེ་སྒྲུབ་སྡིག་སྤོང་དང་ཚོགས་བསགས་སྒྲིབ་པ་སྦྱང་བ་ལ་སོགས་པ་གི་འབད་བརྩོན་ཧ་ཅང་མང་པོ་ཅིག་གནང་གི་ཡོད་པ་རེད། སྤྱི་ཡོངས་ཀྱི་59འི་གོང་ལ་ཡིན་པ་ཡིན་ན་གཞུང་འབྲེལ་གྱི་སྲུང་བརྩི་བྱེད་སྟངས་གཅིག་དང་ཨ་ནི་དམངས་ཁྲོད་ཀྱི་སྲུང་བརྩི་བྱེད་སྟངས་ཀྱི་རིགས་གཉིས་སུ་བྱས་པ་རེད། གཞུང་འབྲེལ་གྱི་སྲུང་བརྩི་བྱེད་སྟངས་འདི་ནམ་རྒྱུན་ཡོངས་གྲགས་ཕོ་བྲང་པོ་ཏཱ་ལ་ལ་ཡ་ཨ་ནི་བོད་གཞུང་གི་གཞུང་ཞབས་ཚོ་ཨ་ནི་ཞོགས་པའི་འདུ་འཛོམས་གནང་ཡ་བྱས་པ་རེད། དྲུང་གཞི་ཟེར་གྱི་དེ་ཚུགས། དེ་ཚུགས་པའི་རྗེས་ལ་ཡ་ཨ་ནི་གཞུང་ཞབས་རྣམ་པ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་དང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་སོགས་པ་ཨ་ནི་ཕོ་བྲང་པོ་ཏཱ་ལའི་ད་རྟེན་གཙོ་འཕགས་པ་ལོ་ཀེ་ཤྭ་རི་དང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསེར་གདུང་ཁང་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་མཆོད་འབུལ་བྱས་ནས་དེ་ད་གཞུང་འབྲེལ་གྱི་སྲུང་བརྩི་བྱེད་སྟངས་རིགས་གཅིག་རེད། ད་དེ་ནས་དམངས་ཁྲོད་ཀྱི་སྲུང་བརྩི་བྱེད་སྟངས་འདི་ད་མང་ཚོགས་སོ་སོ་སོའི་གཡས་གཡོན་ལ་ཡོད་པའི་ད་དགོན་པ་དང་གཙུག་ལག་ཁང་དང་དེ་འདྲ་ལ་ཡ་ཨ་ནི་མཆོད་འབུལ་དང་ཕྱག་འཚལ་སྐོར་སྐྱོད་དང་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་འདྲ་གི་ཐོག་ནས་དུས་དྲན་སྲུང་བརྩི་བྱེད་སྟངས་ཀྱི་རིམ་པ་རབ་གཅིག་རེད་པ། ད་དམིགས་བསལ་གྱིས་ང་ཚོ་དགའ་ལྡན་ལྔ་མཆོད་དེ་ལ་ཡ་དུས་དྲན་སྲུང་བརྩི་བྱེད་སྟངས་ཀྱི་དམངས་ཁྲོད་ལ་ཡ་ཨ་ནི་དགོན་པ་ཁག་ཡིན་པ་ཡིན་ནའི་རེད། མང་ཚོགས་སོ་སོའི་ཨ་ནི་ཐོག་ཁའི་རྩེ་ལ་ཡ་གླིང་མེ་ཟེར་བྱས་ནས་གླིང་གི་ཡོངས་རྫོགས་ལ་ཡ་ཨ་ནི་མར་མེ་མཆོད་མེ་ཕུལ་བྱས་དུས་དྲན་སྲུང་བརྩི་བྱེད་སྟངས་ཀྱི་རྣམ་པ་རབ་མ་འདྲ་གཅིག་ཡོད་རེད། སྤྱི་ཟླ་12པ་གི་ཚེས་པ་9གི་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་གནང་རྒྱུ་དང་། རིམ་པས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ཆིབས་བསྒྱུར་གྱིས་གསུང་ཆོས་བཀའ་སློབ་གནང་རྒྱུ་དང་། དེ་བཞིན་དུ་ནུབ་བྷང་གལ་གྱི་མངའ་སྡེ་གི་ནང་ཆིབས་བསྒྱུར་གནང་གཏན་འཁེལ་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། བོད་ཟླ་10པའི་ཚེས་25ཉིན་མོ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་མཆོད་འབུལ་གྱི་ཉིན་མོ་སྟེ། དགའ་ལྡན་ལྔ་མཆོད་ཆེད་བོད་ནང་དུ་བོད་མི་ཚོས་དགོན་པ་ཁག་ཏུ་མཆོད་མཇལ་དང་ཕྱག་འཚལ་སྐོར་སྦྱོང་གི་འདུ་འཛོམས་བྱེད་སྲོལ་ཡོད་པ་བཞིན། འདི་ལོའི་དགའ་ལྡན་ལྔ་མཆོད་སྐབས་རྒྱལ་ས་ལྷ་ས་ཁུལ་དུ་རྒྱ་ནག་གཞུང་གི་སྲིད་གཞུང་གི་ལས་བྱེད་རྣམས་མཆོད་མཇལ་དང་གནས་སྐོར་ལ་འགྲོ་མི་ཆོག་པའི་བཀག་འགོག་བྱེད་བཞིན་ཡོད་པའི་ཁར། སློབ་གྲྭ་ཁག་གི་དགེ་རྒན་དང་སློབ་ཕྲུག་རྣམས་ལ་ཚོགས་འདུའི་སྐབས་དགའ་ལྡན་ལྔ་མཆོད་ལ་དགོན་པ་ཁག་ཏུ་འགྲོ་མི་ཆོག་པའི་བཀོད་འདོམས་བྱས་འདུག་པ་མ་ཟད། སློབ་མ་ཚོའི་བསམ་བློའི་ནང་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བའི་གནས་ཚུལ་སློབ་ཁྲིད་བྱེད་མི་ཆོག་པའི་སྐོར་ནན་བརྗོད་བྱས་ཡོད་པ་དང་། གྲོང་ཁྱེར་ནང་གི་མི་མང་གི་ཁ་པར་དང་སྤྱི་ཚོགས་དྲ་ལམ་སོགས་ལ་ལྟ་བཤེར་བྱེད་ཀྱི་ཡོད་པ། རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པ་བོད་ནང་གི་བོད་མི་གཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་འཁྲབ་ཁྲིད་པ་ཨ་བྷི་ཤེག་དུ་དཱ་ཡ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གནང་གཏན་འཁེལ་ཡོད་པ་དང་། ཁོང་གི་གློག་བརྙན་འདི་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་སྡིངས་ཆ་གལ་ཆེན་ཁག་ཏུ་གཟིགས་འབུལ་ཞུ་འཆར་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྡ་རམ་ས་ལ་ནས་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1997ལོ་བོད་ནང་ལོ་བདུན་དང་སྐུ་མདུན་ཞེས་པའི་གློག་བརྙན་གཉིས་ཁྱབ་སྤེལ་བྱུང་རྗེས། རྒྱལ་སྤྱིའི་ཁྲོད་བོད་ཀྱི་གོ་རྟོགས་ཤུགས་ཆེ་བྱུང་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་ལོ་7་ཞེས་པའི་གློག་བརྙན་ནང་གྲགས་ཆེ་བའི་འཁྲབ་སྟོན་པ་སྐུ་ཞབས་བྷྲེད་ཕིད་ལགས་ནི་རྒྱ་ནག་ནང་འགྲོ་འོང་མི་ཆོག་པའི་དམ་དྲག་གནང་ཡོད་པ་རེད། འདི་ཚེས་6་ཉིན་རྒྱ་གར་བོ་ལི་ཝུད་གློག་བརྙན་བུཆ་ཞེས་པའི་གློག་བརྙན་གྱི་འཁྲབ་ཁྲིད་པ་སྐུ་ཞབས་ཨ་བྷི་ཤེག་དུ་ཐེ་ཡ་ལགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་དངོས་བྱུང་གློག་བརྙན་ཞིག་བཟོ་གཏན་འཁེལ་ཡོད་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གློག་བརྙན་དེ་ལམ་ལྷོང་ཡོང་ཆེད་བྱིན་རླབས་ཞུས་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་སྐུ་ཞབས་ཨ་བྷི་ཤེག་དུ་ཐེ་ཡ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་དངོས་བྱུང་གློག་བརྙན་བཟོ་རྒྱུའི་ཀུན་སློང་བྱུང་ཚུལ་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། फादर की साइड के जो लोग थे वो पाकिस्तान में थे और वहाँ पर जब डिविजन हुआ। ངའི་པཱ་ལགས་ཀྱི་སྤུན་མཆེད་རྣམས་ནི་པ་ཀི་སི་ཐན་ནས་ཡིན་དུས། དེ་སྔ་ཕྱི་ལོ་1947་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ཁ་གྱེས་སྐབས། ཕྱོགས་གཉིས་ཀྱི་མི་རིགས་རྣམས་ལ་དཀའ་སྡུག་ཚད་ལས་བརྒལ་བ་ཞིག་འཕྲད་ཡོད་སྟབས། ངས་རྒྱ་ནག་གཞུང་གིས་བོད་མི་རྣམས་ལ་མནར་གཅོད་བཏང་སྟེ་བཙན་བྱོལ་དུ་བྲོས་དགོས་བྱུང་བ་སོགས་ཤེས་ཀྱི་ཡོད། དེས་ང་ལ་དེ་ལྟ་བུའི་དངོས་བྱུང་གློག་བརྙན་ཞིག་བཟོ་རྒྱུའི་བསམ་བློ་བྱུང་ཞེས་དང་། ང་རང་རྒྱུན་ལྡན་ནས་བོ་ལི་ཝུད་གློག་བརྙན་བཟོ་སྐྲུན་དང་འབྲེལ་ཞོར་ལ་སྤྱི་ཚོགས་ལ་ཕན་པའི་གློག་བརྙན་རིགས་བཟོ་སྐྲུན་བྱེད་ཀྱི་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེ་ནི་སྤྱི་ཚོགས་ལ་ཕན་པའི་གློག་བརྙན་ཞིག་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ཨ་བྷི་ཤེག་དུ་ཐེ་ཡ་ལགས་ནི་རྒྱ་གར་བོ་ལི་ཝུད་གློག་བརྙན་བུཆ་ཞེས་པ་དེ་བཟོ་སྐྲུན་གནང་ཡོད་ཅིང་། གློག་བརྙན་དེའི་ནང་འཁྲབ་སྟོན་པ་གཙོ་བོ་ནི་ཨ་ཇེ་དེབ་གན་ལགས་ཡིན་འདུག་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེའི་མ་དངུལ་འཛུགས་མཁན་ནི་སྐུ་ཞབས་ཇེ་པ་ཊེལ་ལགས་ཡིན་འདུག་ཅིང་། ཁོང་ནི་ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱེད་ཀྱི་ཡོད་པ་མ་ཟད། ཁོང་གིས་དེ་སྔ་བོ་ལི་ཝུད་ཡི་གློག་བརྙན་འཁྲབ་སྟོན་པ་གྲགས་ཆེ་བ་མང་དག་ཅིག་དང་མཉམ་དུ་ཕྱག་ལས་གནང་མྱོང་འདུག་དཔེར་ན། གློག་བརྙན་འཁྲབ་སྟོན་པ་སན་ཇེ་དཱད་དང་རན་དིབ་ཧུ་ཌ་ལྟ་བུ། ཁོང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེ་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྡིངས་ཆ་གལ་ཆེ་བ་མང་དག་ཅིག་གི་སྟེང་ཁྱབ་སྤེལ་བྱ་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། Yes, yes, I'm gonna take it over entire world. ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེ་བཟོ་སྐྲུན་གྲུབ་རྗེས་རྒྱལ་སྤྱིའི་ནང་གང་མང་ཁྱབ་སྤེལ་ཡོང་ཆེད། དྲ་ཐོག་གི་གློག་བརྙན་སྡིངས་ཆ་Netflix་དང་Amazon་ལྟ་བུའི་ནང་སྟོན་པའི་རེ་བ་བྱེད་ཀྱི་ཡོད་ལ། གང་ལྟར་ང་ཚོས་ནུས་ཤུགས་ཡོངས་རྫོགས་བཏོན་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ལས་གློད་གྲོལ་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་སྐུ་ཞབས་ཨ་བྷི་ཤེག་དུ་ཐེ་ཡ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེའི་འཁྲབ་སྟོན་པ་དང་འབྲེལ་བའི་སྐོར་གསུངས་དོན། पंचेन लामा की जो मतलब लाइक डॉक्यूमेंट्री है, उसमें तो तिबेटियन एक्टर होंगे और तिबेटियन लैंग्वेज में होंगे। ང་ཚོས་ཐོག་མར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དངོས་བྱུང་གློག་བརྙན་དེ་གྲུབ་རྗེས། བརྙན་འཕྲིན་ནང་ལེའུ་ཅན་གྱི་གློག་བརྙན་ཞིག་ཀྱང་བཟོ་འཆར་ཡོད་པས། དངོས་བྱུང་གློག་བརྙན་དེའི་ནང་འཁྲབ་སྟོན་པ་རྣམས་ནི་བོད་རིགས་ཡིན་ལ་སྐད་ཡིག་ཀྱང་བོད་ཡིག་ཡིན། འོན་ཀྱང་བརྙན་འཕྲིན་ནང་ལེའུ་ཅན་གྱི་གློག་བརྙན་དེའི་ནང་རྒྱ་གར་བོ་ལི་ཝུད་ཡི་གློག་བརྙན་འཁྲབ་སྟོན་པ་དང་། བོད་པའི་གློག་བརྙན་འཁྲབ་སྟོན་པ་ཁག་ཅིག་ཀྱང་ཡོད་སྐོར་དང་། ཐོག་མར་ཞིབ་འཇུག་མཐིལ་ཕྱིན་པ་བྱས་ཏེ། ལོ་གཅིག་ནང་གློག་བརྙན་བཟོ་སྐྲུན་ཐུབ་པའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན། པཎ་ཆེན་ཆོས་སྲིད་རིན་པོ་ཆེ་མཆོག་དགུང་གྲངས་6་ལ་ཕེབས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཡོད་ཀྱང་། ཉིན་གསུམ་གྱི་རྗེས་ཏེ་ཕྱི་ལོ་1995་ཟླ་བ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་དེ་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཕྱིས་སུ་ཕྱི་ལོ་1995་ཟླ་བ་12་པའི་ནང་རྒྱ་ནག་གཞུང་གིས་པཎ་ཆེན་རྒྱལ་མཚན་ནོར་བུ་བསྐོ་གཞག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཐབས་སུ་རྒྱ་གར་གཞུང་གིས་རྒྱ་ནག་ལ་གནོན་ཤུགས་སྤྲོད་རོགས་ཆེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོས་ཚེས་5་ཉིན་རྒྱ་གར་རྒྱལ་ས་ལྡི་ལིར་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་བའི་བརྒྱུད་འབོད་སྐུལ་ཞུས་འདུག་ཅིང་། ཚོགས་འདུར་ཆེད་བཅར་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་མོའི་གལ་གནད་ནན་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་རོགས་ཞེས་གསུངས་ཡོད་པ་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་གིས་དགོས་འདུན་དོན་ཚན་དྲུག་ཅན་གྱི་བསྒྲགས་གཏམ་ཞིག་གསལ་བསྒྲགས་གནང་བའི་ནང་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འགྲོ་འདུག་སྤྱོད་གསུམ་ལ་འགྲོ་བ་མིའི་རིགས་ཀྱི་ཐོབ་ཐང་རྩ་བ་ནས་མེད་པ་འདི་ངོས་བཞེས་གནང་བའི་ཐོག་ནས་གང་ཉིད་ལ་ངོས་འཛིན་གཟེངས་རྟགས་འབུལ་ཐབས་ཡོང་བ་དང་། དེ་བཞིན་ཐུན་མོང་གི་བསྒྲགས་གཏམ་སྤེལ་རྒྱུ། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་དབུས་བོད་མིའི་བླ་སྤྲུལ་ངོས་འཛིན་བྱ་རྒྱུའི་ཇུས་ངན་མཚམས་འཇོག་བྱ་དགོས་ཤིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྐུ་འཁོར་བཅས་པ་གར་ཡོད་ཀྱི་གསལ་བཤད་དགོས་པའི་ཁྲིམས་ཡིག་གཏན་འབེབས་གནང་རོགས་ཞེས་འབོད་སྐུལ་གནང་ཡོད་པ་རེད། ཚོགས་འདུ་འདིའི་ཐོག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སུ་ཇིད་ཀུ་མར་དང་། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་ཟུར་པ་སྐུ་ཞབས་སུ་ཤིལ་ཀུ་མར། རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས། རྒྱ་གར་གྲོས་ཚོགས་འཐུས་མི་ཅན་དེ་ཤྭར་པྲ་སཱད་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཁྲེ་མེ་ལགས་སོགས་ཕེབས་ཡོད་འདུག། འཕགས་བོད་ས་མཚམས་སྐོར་སྲུང་བའི་ཕྱོགས་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་26་རྒྱ་གར་ནང་དུ་ཤེས་ཡོན་སྐོར་སྐྱོད་ལ་ཁྲིད་བཞིན་ཡོད་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་སུ་ཆགས་པའི་འཕགས་བོད་གཉིས་ཀྱི་ས་མཚམས་ཁོར་སྲུང་ཕྱོགས་ནས་ལོ་ལྟར་ས་མཚམས་ཉེ་འཁོར་གྱི་སློབ་གྲྭའི་སློབ་ཕྲུག་མང་པོ་སློབ་གྲྭའི་གུང་གསེང་སྐབས་རྒྱ་གར་གྱི་ཕྱོགས་སྡེ་ཁག་འདྲ་མིན་དུ་ཤེས་ཡོན་སྐོར་སྐྱོད་ལ་ཁྲིད་སྲོལ་ཡོད་པར། ད་ལན་འཕགས་བོད་གཉིས་ཀྱི་ས་མཚམས་ཁོར་སྲུང་གི་དམག་སྡེ་ལྔ་པའམ། Indo-Tibetan Border Police Fifth Battalion གྱི་ཕྱོགས་ནས་ད་ལོ་ལ་དྭགས་བོད་ཁྱིམ་སློབ་གྲྭ་ཐེངས་དང་པོ་སྐོར་སྐྱོད་སུ་ཁྲིད་པ་དང་། ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གྲངས་26ལ་རྒྱ་གར་གནས་མཆོག་རྡོ་རྗེ་གདན་གཙོས་ཝཱ་ར་ཎ་སི། ཡང་རྒྱ་གར་རྒྱལ་ས་ལྡི་ལི་རུ་ཆགས་པའི་ལོ་རྒྱུས་ཀྱི་གནས་འདྲ་མིན་དུ་རྒྱ་གར་གནས་མཇལ་དང་ཤེས་ཡོན་སྐོར་སྐྱོད་སུ་ཁྲིད་རྒྱུ་ཡིན་པ་རེད་འདུག་ཤེས་ཡོན་སྐོར་སྐྱོད་ཀྱི་འགོ་འཛུགས་རྟེན་འབྲེལ་མཛད་སྒོར་རྒྱ་གར་ནུབ་བྱང་གླེ་ཕྱོགས་ཀྱི་འཕགས་བོད་ས་མཚམས་ཁོར་སྲུང་གི་དམག་དཔོན་IPS་IG་སྐུ་ཞབས་ཁ་ལེ་ཀོང་སའེ་ལགས་སྐུ་མགྲོན་གཙོ་བོར་དབུ་བཞུགས་སུ་ཁོང་གིས་གསུང་བཤད་གནང་སྐབས། གཙོ་བོ་རྒྱལ་ཁབ་ནང་རིག་གཞུང་དང་ཆོས་ལུགས་སྣ་མང་འཛོམས་པོ་ཡོད་བཞིན་དུ་ཆིག་སྒྲིལ་ཐོག་གནས་ཀྱི་ཡོད་པ་དེ་སྟོན་རྒྱུ་དང་། གཞན་མི་མང་དང་དམག་མི་བར་འབྲེལ་བ་ཡར་རྒྱས་གཏོང་ཕྱིར་དམིགས་ཡུལ་ཡིན་པ་གསུངས་གནང་སོང་། ཡང་ཁོང་གིས་གསར་འགོད་པ་ཁག་ལ་བཀའ་མོལ་གནང་བའི་སྐབས་འདི་ལྟར་གསུངས་སོང་། The kind of ད་ལན་སྐོར་སྐྱོད་འདི་ལ་འགྲོ་མཁན་གྱི་སློབ་ཕྲུག་མང་ཆེ་བ་ས་ཐག་རིང་དང་ས་མཚམས་ཉེ་བོ་གི་སློབ་ཕྲུག་མང་པོ་ཆགས་ཡོད་དུས། སྐོར་སྐྱོད་འདིའི་བརྒྱུད་རྒྱ་གར་གྱི་རིག་གཞུང་དང་ལམ་ལུགས་སྣ་འཛོམས་ཡོད་པ་དེ་སྟོན་རྒྱུ་དང་མཉམ། ཁོང་ཚང་མའི་ཉམས་མྱོང་དང་ཤེས་བྱ་ཕྱུག་པོ་ཆགས་རྒྱུ། ཡང་རྒྱ་གར་དེ་ཉིད་སྤྱིར་བཏང་གི་སྣ་མང་རང་བཞིན་གྱི་རྒྱལ་ཁབ་ཞིག་ཡིན་པ་དེའི་ཐོག་སྦྱང་རྒྱུའི་རེ་བ་བྱེད་ཀྱི་ཡོད། འཕགས་བོད་ས་མཚམས་སྐོར་སྲུང་དམག་སྡེ་ལྔ་པའི་བཀའ་ཁྱབ་པ་ཀོ་མན་ཌེན་ཊ་སྐུ་ཞབས་ཨར་ཇུན་སིང་ལགས་ཀྱིས་བཀའ་སློབ་གནང་སྐབས་འདི་ལྟར་གསུངས་སོང་། Panchivani, ये जो टूर एक्सकर्शन है, ये ཤེས་ཡོན་སྐོར་སྐྱོད་འདི་སྤྱིར་བཏང་གི་ཐོག་མ་ཕྱི་ལོ་2022ཀྱི་ཕྱི་ཟླ་10པའི་ནང་རྒྱ་གར་མངའ་སྡེ་ཀེ་ར་ལ་ལ་འཆར་གཞི་བཏིང་ཡོད། འོན་ཀྱང་དེ་དུས་མངའ་སྡེ་དེར་ནི་པ་ནད་འབུ་ཡི་ནད་གཞི་ཁྱབ་གདལ་བྱུང་བའི་རྐྱེན་སྐོར་སྐྱོད་འདི་ལ་འགྱུར་བ་འགྲོ་ཡོད་རེད། ད་ལན་གྱི་སྐོར་སྐྱོད་འདི་ཉིད་རྒྱ་གར་མངའ་སྡེ་བི་ཧར་ནང་ཆགས་པའི་རྡོ་རྗེ་གདན་དང་ཨུ་ཏར་པྲ་དེཤ་ནང་ཆགས་པའི་ཝཱ་ར་ཎ་སི། ཡང་རྒྱ་གར་རྒྱལ་ས་ལྡི་ལི་བཅས་ལ་ནང་པའི་དེ་རྩ་ཆེན་པོ་དང་ལོ་རྒྱུས་ཀྱི་གནས་མང་པོ་ལ་སློབ་ཕྲུག་དང་དགེ་རྒན་མཉམ་ང་ཚོའི་ངོས་ནས་མི་གཉིས་འགྲོ་མཁན་ཡོད། ངས་མང་པོ་མ་ཞུ་བར་སློབ་ཕྲུག་ཚང་མའི་འདུན་པ་གང་འདྲ་ཞིག་འཁྱེར་ནས་འགྲོ་གི་ཡོད་ན་དེ་ཚགས་ཚུད་པོ་བྱུང་བའི་རེ་བ་ཡོད། ཤེས་ཡོན་སྐོར་སྐྱོད་འདིའི་ནང་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་འཛིན་གྲྭ་སྡེ་ཚན་རེ་ནས་སློབ་ཕྲུག་གྲངས་ལྔ་རེ་ཡོད་པ་དང་། ཁོང་རྣམས་མང་ཆེ་ས་གནས་ཐག་རིང་ནས་ཡིན་པ་དང་། ཕལ་ཆེ་བ་ལ་དྭགས་ནས་ཕྱིར་ཕེབས་མ་མྱོང་མཁན་ཀྱང་རེད་འདུག་ཀརྨ་ལྷག་བསམ་རྣམ་དག་ལགས་ཀྱིས་སྐོར་སྐྱོད་འདིའི་བརྒྱུད་ཁོང་སྒེར་གྱི་ཉམས་མྱོང་གསར་པ་ཞིག་རག་པའི་རེ་བ་ཡོད་པ་གསུངས་བྱུང་། ང་ཕར་ཕྱོགས་འགྲོ་ན་ག་དུས་ཡིན་ན་དགོང་དག་འོ་དེ་བྱེད་སྐྱོ་དེ་ད་ལྟ་ཚབ་སྐྱོ་འགྲོ་ཞིག་འདུག་འོ་དེ་ཚང་མ་ནོཊ་ཡག་པོ་ཅིག་བྱས། རྗེས་མ་ཨེ་ན་ལ་སླེབས་ནས་མི་ཚང་མ་ལ་ཏིས་ང་རང་འགྲོ་ཡིན་ཟེར་ནས་སྤོབས་པ་ངང་ཏིས་བཤད་ཡོད་སྐྱོ་འགྲོ་ཅིག་བཟོ་ཐུབ་པ་བྱས། ཡང་ཆོས་སྐྱིད་སྒྲོལ་མ་ལགས་ད་ལན་འཕགས་བོད་ས་མཚམས་ཀྱི་སྐོར་སྲུང་ཕྱོགས་ནས་གནས་རྩ་ཆེན་པོ་མཇལ་བར་འགྲོ་རྒྱུར་སེམས་སྐྱིད་པོ་ཡོད་པ་གསུངས་བྱུང་། གནས་རྩ་ཆེན་པོ་དེ་འདྲ་མཇལ་ཏེ་སེམས་སྐྱིད་པོ་འདུག་ཆུང་དུས་ནས་མཐོང་མ་མྱོང་སྟེ། ཡིན་ནའི་འགྲོ་སློབ་སྦྱོང་ཡག་གོ་སྐབས་བྱས་ག་འདྲས་འགྲོ་ཞིག་འདུག་རྟགས་རེད་ཡིན་ཏེ་དམིགས་བསལ་འགྲོ་སྐྱིད་པོ་འདུག་ཐུགས་རྗེ་གནང་། ངག་དབང་ཤེས་རབ་ལགས་ལ་དྭགས་ཡུལ་ཐག་རིང་ཞིག་ནས་ཡིན་པ་དང་། ད་ལན་གོ་སྐབས་འདི་ཐོབ་པར་དགའ་ཚོར་འདུག་ང་རང་སྔོན་འགྲོ་དང་པོ་ནས་འདི་སློབ་གྲྭ་ལ་སྦྱངས་དང་སྦྱང་བཞིན་པ་ཡིན། ཨ་ནི་ང་རང་ལ་དྭགས་ཀྱི་ཅིག་ཡིན། ང་རང་ནང་འདི་ཐག་རིང་པོ་ཅིག་ནང་གནས་སྟངས་སྐྱོ་བོ་འདི་འདྲ་ཅིག་ཡིན། ཨ་ནི་ང་རང་འདི་སློབ་གྲྭ་ལ་ཕི་རི་ཨེ་ཇུ་ཀེ་ཤན་དང་ནི་འདི་སྐུ་དྲིན་ལ་ང་རང་འདི་ཕར་ཕྱོགས་ལ་འགྲོ་ཡ་གོ་སྐབས་རག་ནས་དཔེ་སྐྱིད་པོ་འདུག་ཨ་ནི་ང་རང་ཡང་དཔེ་གནམ་གྲུ་ནང་ཐེངས་དང་པོ་འགྲོ་ཡ་ལ་དཔེ་ཨེག་སའི་ཊིང་དང་དེ་འདྲ་འདུག་ཨ་ནི་Fifth Battalion ལ་ང་ཚོ་ཚང་མ་ཚབ་ཞུས་ནས་ཨ་ནི་ཐུགས་རྗེ་གནང་། ང་ཚོ་འདི་འདྲའི་གོ་སྐབས་སྟེར་ཡ་ལ་ཐུགས་རྗེ་གནང་། ཤེས་ཡོན་སྐོར་སྐྱོད་འདིའི་ནང་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་རྒན་རྒན་ཚེ་རིང་དབང་ཕྱུག་ལགས་དང་རྒན་དཔལ་ལྡན་རིག་འབྱུང་ལགས་གཉིས་ཕེབས་ཀྱི་ཡོད་པ་དང་། རྒན་ཚེ་རིང་དབང་ཕྱུག་ལགས་ཀྱིས་ཤེས་ཡོན་སྐོར་སྐྱོད་དེ་དང་འབྲེལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། གི་Fifth Battalion གི་ཕྱོགས་ནས་ཁོང་ཚོས་ཀྱི་ལོ་གཞུང་ནང་བཞིན་གྱི་ཨ་ནི་བྷ་རད་དར་ཤན་ལབ་མཁན་ཅིག་ཁྲིད་ཀྱི་ཡོད་རེད། ཨ་ནི་ད་ལོ་འདྲ་ཅིག་མཚོན་འདྲ་ཅིག་ང་ཚོ་སློབ་གྲྭ་འདི་ཨ་ནི་ད་ཁོ་རང་ཚོ་བྷ་རད་དར་ཤན་གྱི་ནང་ལ་ང་ཚོ་ཚུད་ཀྱི་ཡོད་རེད། ད་འདི་ཡང་གནས་སྟངས་མང་པོ་ཅིག་ཡོད་རེད། འདི་ཁྲིད་དགོས་རྒྱུ་མཚན་གལ་ཆེ་ཤོས་དེ་ང་རང་ཚོ་སློབ་གྲྭའི་གི་སློབ་ཕྲུག་ཟུར་པ་ཨ་ནི་ཁོ་རང་ཕ་གི་ཕྱག་ལས་གནང་གི་ཡོད་རེད། མིང་ལབ་ཡ་མེད་རེད་བ། ཨ་ནི་འདི་ནི་ཁོ་རང་གིས་ཤུགས་རྒྱབ་བྱས་ནས་འདི་དེ་ཁྲིད་རོགས་བྱས་ལབ་བྱས་ནས་འདི་ང་ཚོ་སྙིང་ཐག་པ་ནས་ཁ་ཞེ་གཉིས་མེད་ཀྱི་ཨ་ནི་ང་ཚོའི་གི་དགེ་ལས་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཚོར་བ་སྐྱེ་གི་ཡོད་རེད། ཨ་ནི་ཁོ་རང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། རྒན་དཔལ་ལྡན་རིག་འབྱུང་ལགས་ཀྱིས་ཤེས་ཡོན་སྐོར་སྐྱོད་འདི་དང་འབྲེལ་སློབ་ཕྲུག་ཀུན་ལ་ཕན་པའི་རེ་བ་ཡོད་པ་གསུངས་བྱུང་། གནས་སྟངས་མ་འདྲ་ཅིག་སྒང་ལ་ཡང་ག་རེ་གནས་བཤད་ཡིན་ན་རེད། ཨ་ནི་གནས་ས་འདི་གའི་མཇལ་ཡ་དང་ཨ་ནི་འདི་འདྲའི་སྒང་ལ་ཡང་གོ་རྟོགས་གསར་བ་ཅིག་སླེབས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་སོ་སོ་ཡང་སྤུ་གུ་མཉམ་དུ་ལ་ད་ཡང་སློབ་ཁྲིད་དམིགས་བཀར་ནས་སློབ་ཁྲིད་མེད་ན་ཡང་ད་སྤུ་གུ་མཉམ་དུ་ལ་ཡང་ཕྱི་ལོགས་ལ་ད་མཇལ་ཁ་དང་འདི་འདྲའི་སྒང་ནས་ཡང་སྤུ་གུ་མཉམ་དུ་ལ་གྲོས་བསྡུར་དང་ཡང་སྤུ་གུ་འདི་གས་ལ་ཡང་གོ་རྟོགས་དང་འདི་འདྲ་སྤེལ་ཐུབ་ཀྱི་རེད་དྲན་གྱི་འདུག་དེ་དང་འབྲེལ་རྒན་ཚེ་རིང་དབང་ཕྱུག་ལགས་ཀྱིས། ཁོ་རང་ང་ད་འདི་འདྲ་བྱས་ནས་ཐེངས་མ་ཁ་ཤས་ཤིག་ང་སྤུ་གུ་མཉམ་དུ་འདི་འདྲ་ད་ལོ་30ལྷག་ལྷག་ནང་ལ་ངས་མང་པོ་ཞིག་འགྲོ་མྱོང་། དེ་འདྲ་ཞིག་དེ་དུས་སྐབས་ལ་སྤུ་གུ་སློབ་སྦྱོང་བྱེད་སྟངས་དང་སློབ་སྦྱོང་ལ་ལྟ་སྟངས་བྱེད་རོགས་འདི་སྐོར་རྦད་འགྱུར་བ་འགྲོ་གི་འདུག་བྱས་ཙང་དེ་འདྲའི་ཡང་སྲིད་ཅིག་ང་ཚོ་རག་སོང་ན་བསམ་པའི་གི་རེ་བ་ག་དུས་ནས་ཞུ་གི་ཡོད། དེ་རིང་ཡིན་ན་ད་ལྟ་མུ་མཐུད་བྱས་ནས་ Indo-Tibetan Border Police ལ་ང་ཚོ་ཅིག་དེ་རིང་འདི་ཐེངས་མ་དང་པོ་དང་མཐའ་མ་མ་ཡིན་པ་མ་འོངས་པ་ནས་མཇུག་བསྐྱང་རོགས་བྱས་ལབ་ནས་ཞུ་བ་ཡང་ཕུལ་བ་ཡིན། ད་ག་ནང་བཞིན་གྱི་ཡང་ང་ཚོ་བོད་ཁྱིམ་གྱི་གྲོགས་པོ་མང་པོ་ཅིག་གིས་ཡང་སྤུ་གུ་དེ་འདྲ་དེ་འདྲ་ཁྲིད་གནང་གི་ཡོད་རེད། དེ་ཚོ་དངོས་གནས་ཁོ་རང་སྤུ་གུ་གི་སློབ་སྦྱོང་བྱེད་ཡ་དང་མཐོང་རྒྱ་ཐོས་རྒྱ་ལ་ཧང་སང་ཡ་ཡག་པོ་འདུག་ཞུ་ཡ་ཡིན། ལོ་ལྟར་འཕགས་བོད་ས་མཚམས་སྐོར་སྲུང་ནས་ལ་དྭགས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་མང་པོ་ལ་དྭགས་ནས་ཕྱིར་ཤེས་ཡོན་སྐོར་སྐྱོད་ལ་ཁྲིད་པའི་ཁྲོད་ལ་དྭགས་བོད་ཁྱིམ་སློབ་གྲྭ་ད་ལན་ཐེངས་དང་པོ་ཡིན་པ་དང་། ད་ལན་སློབ་ཕྲུག་གྲངས་26་ཡོད་པའི་ནང་བུ་11་དང་བུ་མོ་15་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། གསང་ཆེན་རྡོ་རྗེ་ཐེག་པའི་བཤད་སྒྲུབ་ཀྱི་བསྟི་གནས་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་གསར་པའི་འོས་མིའི་མཚན་གཞུང་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་དགེ་བསྐོས་ཐོན་ཟུར་རྣམ་པའི་མཚན་གཞུང་ལོ་རྒྱུས་དང་བཅས་པ། རྒྱུད་སྨད་གྲྭ་ཚང་ནས་དགའ་ལྡན་ཁྲི་ཐོག་ཁང་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡེ་ཤེས་དབྱིངས་དཔྱད་སླད་ཕུལ་བའི་འབྲས་བུར། གདན་ས་ཆེན་མོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཡོངས་འཛིན་དཔེ་ཐུབ་ཁང་ཚན་གྱི་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་སུ། ཕྱི་ཟླ་11་གི་ཚེས་28་ཉིན་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དུ་ཕྱག་རྟགས་བཀའ་ཡིག་ཕེབས་ཡོད་པ་རེད། གསར་དུ་བསྐོ་གཞག་བྱུང་བའི་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བསྒྲུབ་རྒྱུ་དང་རྒྱུད་སྨད་གྲྭ་ཚང་གི་འཆད་ཉན་གསར་གཏོད་གནང་བ་ཁག་མུ་མཐུད་རྒྱུན་སྐྱོང་གནང་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཐུན་མོང་བའི་ལམ་སྦྱང་དང་སྔགས་ཐུན་མོང་མ་ཡིན་པ་དང་གཉིས་ཀ་དཔེ་ཆ་ཚང་འདྲ་བོ་ཅིག་བསླབ་པ་སློབ་གཉེར་གནང་ཡ་དཔེ་ཚགས་ཚུད་པོ་དེ་འདྲའི་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད། ད་དེ་ཚོ་རྒྱུན་མཐུད་ནས་བྱེད་དགོས་ཡ་ལས་འགན་འདྲ་བོ་རེད་བསམ་ནས་ཕྱག་ག་ས་རིན་པོ་སྐུ་མདུན་གྱི་ཕྱག་ཡིག་ནང་དེ་འདྲ་ཅིག་འདུག་ཡུ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་ཨུར་སུ་ལ་ཝོན་ཌར་ལེ་ཡན་གྱིས་ཕྱི་ཚེས་7་དང་8་སོ་སོར་རྒྱ་ནག་ཏུ་ཕེབས་ཏེ། རྒྱ་ནག་དང་ཡུ་རོབ་མཉམ་འབྲེལ་ཚོགས་འདུའི་སྔོན་དུ། ཡུལ་གྲུ་གཉིས་ཀྱི་དབར་ལ་དེང་སྐབས་འཕེལ་རྒྱས་འགྲོ་བཞིན་པའི་ཆ་མི་སྙོམས་པའི་ཚོང་འབྲེལ་སྐོར་ལ་རྒྱ་ནག་ལ་ཉེན་བརྡ་བཏང་བ་དང་སྦྲགས། ཁོང་གིས་ཡུ་རོབ་ཀྱིས་དུས་རྟག་ཏུ་ཆ་མི་སྙོམས་པའི་ཚོང་འབྲེལ་གྱི་ཁྱད་པར་ལ་བཟོད་སྒོམ་བྱེད་མི་སྲིད་པ་དང་། ཚོང་འབྲེལ་འདི་འཐབ་རྩོད་འཁོན་འཁྲུག་ལས་གྲོས་མོལ་གྱི་ཐོག་ནས་ཐག་གཅོད་བྱེད་འདོད་ཡོད་པ་དང་མོས་མཐུན་ཆེ་བ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ལྕམ་ཨུར་སུ་ལ་ཝོན་ཌར་ལེ་ཡན་ལགས་ཀྱིས་ཡུ་རོབ་དང་རྒྱ་ནག་གི་འབྲེལ་ལམ་རྒྱུན་གནས་ཡོང་བར་ཕྱོགས་གཉིས་ཀས་བསྟུན་མཁས་བྱ་དགོས་པར་ནན་བརྗོད་བྱས་པ་མ་ཟད། ཡུ་རོབ་སྤྱི་མཐུན་མཉམ་འབྲེལ་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྱི་བར་ཁྱད་དེ་འདས་པའི་ལོ་ངོ་གཉིས་ཀྱི་ནང་དུ་ལྡབ་གཉིས་འཕར་ཏེ། ཧ་ལམ་ཡུ་རོབ་ཀྱི་སྒོར་ཐེར་འབུམ་40་ར་འཕར་ཡོད་པ་དང་། ཨ་སྒོར་ཐེར་འབུམ་བཞི་དང་ཕྱེད་ཀར་འཕར་ཡོད་ཚུལ་བརྗོད་འདུག་རེས་གཟའ་ཕུར་བུ་ནས་པེ་ཅིང་དུ་འཚོགས་རྒྱུའི་ཡུ་རོབ་དང་རྒྱ་ནག་གི་ཚོགས་འདུའི་ཐོག་ཡུ་རོབ་མཐུན་ཚོགས་ཀྱི་ཕྱོགས་ནས་ལྕམ་ཨུར་སུ་ལ་དང་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་དོན་གཙོ་འཛིན་ཇོ་སེབ་བོ་རེལ། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་ཅཱལ་སི་མི་ཤེལ་བཅས་ཀྱིས་རྒྱ་ནག་སྲིད་འཛིན་ཞི་དང་སྲིད་བློན་ལི་ཆང་བཅས་དང་མཇལ་མོལ་གནང་བཞིན་ཡོད་པ་རེད། ཕུན་རབ་བློ་བཟང་དར་རྒྱས་ལགས་ནང་བཞིན་མི་དྲང་པོ་དང་ཡ་རབས། རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་དེ་འདྲ་དེང་སང་ཧ་ཅང་དཀོན་པོ་རེད་ཅེས། ཁོང་ལ་རྒྱུས་མངའ་ཆེན་པོ་ཡོད་པ་བཀའ་ཟུར་བསྟན་འཛིན་དགེ་བྱེད་ལགས་ནས་དྲན་གསོ་དང་སྦྲགས་གདེང་འཇོག་གནང་གི་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་གཞུང་གི་དཔལ་འབྱོར་བཀའ་བློན་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཐོག་མ་སོགས་ཀྱི་ཐུགས་འགན་བཞེས་མྱོང་བ། བཀྲ་ཤིས་ཕུན་རབ་བློ་བཟང་དར་རྒྱས་མཆོག་ཉེ་ལམ་སྤྱི་ཟླ་11་པ་གི་ཚེས་པ་23་གི་ཉི་མ་བཞུགས་སྒར་དུ་སྐུ་ཚེ་འཕེན་པ་རྫོགས་ཡོད་པར། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བློ་ཕམ་དང་སྦྲགས། མཛད་གཙོ་རྣམ་པས་དབུས་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་སྲི་ཞུ་ལས་བྱེད་པ་སོགས་ཀྱིས་བསྔོ་སྨོན་གནང་ཡོད་པ་བཞིན། ཁྲིམས་ཞིབ་པ་ཆེ་བ་ཟུར་པ་ཁོང་དང་ལྷན་ནས་ཕྱག་ལས་གནང་མྱོང་བ། བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས། ཕུན་རབ་བློ་བཟང་དར་རྒྱས་ལགས་ནང་བཞིན་མི་དྲང་མོ་དང་ཡ་རབས། རྒྱལ་བ་རིན་པོ་ཆེར་དད་གུས་ཆེན་པོ་དེ་འདྲ་དེང་སང་ཧ་ཅང་མཐོང་དཀོན་པོ་རེད་འདུག་ཅེས། ཁོང་གི་སྐུ་ཚེའི་ལོ་རྒྱུས་ལ་གདེང་འཇོག་ངོས་འཛིན་གནང་གི་འདུག་ཨ་ནི་ད་ལྟ་སྐུ་ངོ་སོར་ཅིག་ད་ཅིག་གར་སོ་རེད། མི་དྲང་པོ། ཡ་རབས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ། དེ་འདྲས་སོར་དེ་འདྲས་མི་ད་དེང་སང་དངོས་གནས་ཞེ་དྲག་དཀོན་པོ་རེད་བསམ་གྱི་འདུག་དེ་འདྲས་ཡིན་ཙང་ད་རེས་སྐུ་ངོ་ད་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ། ཨ་ནི་སྐུ་ངོ་སྐོར་ལ་ཡ་ད་ལྟ་ངའི་སྒེར་གྱི་འབྲེལ་བ་དང་དེ་འདྲའི་ཐོག་ནས་ཅིག་ཞུ་ཡག་བྱུང་གོ་སྐབས་བྱུང་སྟེ་དཔེ་མ་སྲིད་ཀྱི་དགའ་པོ་བྱུང་། ཕུན་རབ་བློ་བཟང་དར་རྒྱས་ལགས་ནས་སྤྱི་ལོ་1969་གི་ལོ་ནས་བཟུང་དབུས་གཙང་ཆོལ་ཁ་གི་སྤྱི་འཐུས་སྐབས་གསུམ་གྱི་རིང་གནང་བ་མ་ཟད། དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མི་དང་གཙོ་འཛིན་བཅས་ཀྱི་ཐུགས་འགན་ཀྱང་བཞེས་མྱོང་ཡོད་པས། སྐབས་དེ་ཤེད་དུ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ནས་སྐུ་སྒེར་ཡིག་ཚང་དུ་ཕྱག་ལས་གནང་སྟེ། ཚོགས་ཆེན་རིམ་པ་གི་ཐོག་བཀའ་མོལ་དང་ཞལ་ཚོར་བ་གི་མུར། སྤྱི་ལོ་1983་གི་ལོར་ཕུན་རབ་བློ་བཟང་དར་རྒྱས་ལགས་ནས་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་སྐབས། བཀའ་ཟུར་བསྟན་འཛིན་དགེ་བྱེད་ལགས་ཀྱང་བཀའ་བློན་ཡིན་པ་སོགས་མཉམ་དུ་ཕྱག་ལས་གནང་བ་གི་བརྒྱུད་རིམ་གྱི་ནང་། ཁོང་ཐུགས་གཤིས་འཇམ་པོ་ཡིན་ནའང་གནས་ཚུལ་འགག་འཕྲང་དོག་སར་སླེབས་ན། མཁྲེགས་པོ་དང་བློ་སྟོབས་ཡོད་པ་བཅས་གནང་ཐུབ་མི་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་སྐུ་ངོ་དེ་ག་ཚོད་མི་ཞེ་དྲག་དྲང་པོ། ཨ་ནི་ཐུགས་གཤིས་འཇམ་པོ། ཐུགས་གཤིས་འཇམ་པོ་ཡིན་པ་ཞིག་ལ་ཡང་དེ་གནས་ཚུལ་ཅིག་ག་དྲག་པོ་དེ་འདྲའི་སྒང་ལ་ཡ། དངོས་གནས་ཡང་མཁྲེགས་པོ་དང་ཅིག་དེ་འདྲ་བློ་ཁོག་ཆེན་པོ་དེ་འདྲ་གནང་ཐུབ་མཁན་གྱི་མི་ཞིག་རེད་འདུག་དེ་ཡིན་དུས་སྒང་ནས་ཨ་ནི་ང་གཉིས་བཀའ་ཤག་ལྷན་རྒྱས་ཡོད། དེ་བྱེད་དུས་སྒང་ནས་ཅིག་ང་རའི་བསམ་བློའི་ནང་ལ་ཁོང་ལ་ཡ་ཉེ་པོ་རབ་ཅིག་བྱུང་སོང་། གཞན་ཡང་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཕུན་རབ་བློ་བཟང་དར་རྒྱས་ལགས། སྤྱི་ལོ་1979ལོར་བོད་ནང་གཟིགས་སྐོར་སྐུ་ཚབ་ཚོགས་ཆུང་དེ་སྐུའི་གཅུང་པོ་བློ་བཟང་བསམ་གཏན་སོགས་མི་ལྔ་དང་ལྷན་ཆེད་ཕེབས་ཀྱིས། བོད་ནང་གཟིགས་སྐོར་ཞུ་རྒྱུ་དང་འབྲེལ་ཚུར་ཕེབས་ཏེ། གོང་ས་མཆོག་ལ་སྙན་སེང་ཞུ་སྐབས། སྐུའི་གཅུང་པོ་བློ་བཟང་བསམ་གཏན་ལགས་རྒྱ་ནག་གཞུང་གིས་བྱེད་སྟངས་ལ་ཐུགས་ཕམ་ཚད་མེད་བྱུང་ཡོད་པ་དང་མཚུངས། ཕུན་རབ་བློ་བཟང་དར་རྒྱས་ལགས་སུའང་ཧ་ཅང་ཐུགས་ཕམ་དང་ཐུགས་ཚོར་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཕལ་ཆེར་མང་ཆེ་དཔེ་མི་སྲིད་ཀྱི་ད་ག་ཚོད་རེད། སེམས་འགུལ་ཟེར་ནས་མི་འདུག་ད། མྱོང་ཚོར་ཆེན་པོ་ཞེ་པོ་བྱུང་འདུག་བ། དེ་ནང་ནས་ངས་ག་རེ་གསལ་པོ་དྲན་འདུག་ཟེར་ན། དེ་སྐུ་ངོ་ཁོང་ཚོ་ལྷན་རྒྱས་ད་ལྟ་སྐུ་ངོ་བློ་བཟང་བསམ་གཏན་ལགས་དེ་དུས་ཡོད་པ་སྐུ་མདུན་སྐུ་མཆེད། སྐུ་ངོ་བློ་བཟང་བསམ་གཏན་ལགས་ད་ཞེ་པོ་ཅིག་ཐུགས་ཕམ་བྱུང་འདུག་བ། ད་རྒྱ་མིས་བོད་ནང་ལ་ཡ་དཔེ་མི་སྲིད་ཀྱི་ད་ག་སོ་རེད། བོད་པ་ཚོ་ལ་ཡང་གདུག་རྩུབ་ཆེན་པོ་བྱས་པ་དང་ཨ་ནི་ཅིག་ག་སོ་རེད། རིག་གཞུང་དང་དེ་ཚོ་དཔེ་གཏོར་བཤིག་བཏང་ད་དཔེ་མི་སྲིད་ཀྱི་གནས་ཚུལ་ཐབས་སྡུག་པོ་བྱུང་ཤག་ཟེར་བྱས་སྐུ་ངོ་ཐུགས་ཕམ་ཞེ་པོ་ཅིག་གནང་བ་ཅིག་འདི་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག། གྲྭ་ཕྱི་ཕུན་རབ་བློ་བཟང་དར་རྒྱས་ལགས་ནི་སྤྱི་ལོ་1937གི་ལོར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་འཁྲུངས་པ་དང་། ཆུང་དུས་ནས་བོད་ཡིག་སློབ་སྦྱོང་གནང་སྟེ་སློབ་གྲྭ་རིམ་ཐོན་གྱིས་འཕན་ཡུལ་སེར་སྨད་བྲག་རྒྱབ་རིན་པོ་ཆེ་གི་ཞབས་ཕྱི་དང་སྦྲགས། ཆོས་ཕྱོགས་ཀྱི་སློབ་གཉེར་གནང་བཞིན་པ་གི་སྐབས་སྤྱི་ལོ་1959གི་ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་དུས་འགྱུར་བསླངས་ཏེ། བོད་མི་བཙན་བྱོལ་བ་སྤྱི་མཚུངས་ལྟར་ཁོང་ཡང་རྒྱ་གར་ནང་བཙན་བྱོལ་དུ་སླེབས་པ་ནས་བཟུང་། བོད་ཡིག་དགེ་རྒན་དང་གཞིས་མི་གི་མཉམ་འབྲེལ་ལྟ་རྟོག་ཚོགས་པ་གི་ཚོགས་མི། སྤྱི་འཐུས་དང་དཔལ་འབྱོར་དྲུང་ཆེ། དཔལ་འབྱོར་བཀའ་བློན་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སོགས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཐའེ་ཝན་ནང་དུ་རྒྱ་ནག་དང་འབྲེལ་བའི་ཉམས་ཞིབ་པའི་ཚོགས་འདུ་2023ལོའི་འཛམ་གླིང་སྟེང་གི་རྒྱ་ནག་ཅེས་པའི་སྟེང་། བོད་རིགས་ཉམས་ཞིབ་པ་བཞི་མཉམ་ཞུགས་ཀྱིས་བོད་སྐོར་གཏམ་བཤད་གནང་འདུག། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་ཁྲོད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དང་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ལ་ཆབ་སྲིད་ཉམས་ཞིབ་པ་མང་དག་ཅིག་ནས་སེམས་འཚབ་བྱ་ཡུལ་དུ་གྱུར་ཡོད་ཅིང་། མང་གཙོ་དོན་གཉེར་བ་མང་དག་ཅིག་ནས་ཀྱང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ངོ་རྒོལ་གྱི་ལས་འགུལ་རྣམ་པ་འདྲ་མིན་གྱི་སྒོ་ནས་སྤེལ་བཞིན་ཡོད་ལ། རྒྱ་ནག་དང་འབྲེལ་བའི་ཉམས་ཞིབ་ལྟེ་གནས་ཁང་མང་དག་ཅིག་ནས་རྒྱུན་དུ་རྒྱ་ནག་གི་ཆབ་སྲིད་སྐོར་བགྲོ་གླེང་དང་ཚོགས་འདུ་ཁག་འཚོགས་བཞིན་ཡོད་པ་ལྟར། འདི་ཚེས་5ནས་7བར་ཐའེ་ཝན་ནང་རྟེན་གཞི་བྱས་པའི་Double Think Lab་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་ནས། China in the World་2023འམ་ཕྱི་ལོ་2023ལོའི་འཛམ་གླིང་སྟེང་གི་རྒྱ་ནག་ཅེས་པའི་བརྗོད་གཞིའི་ཐོག་ཉམས་ཞིབ་པ་300ལྷག་སྐོང་ཚོགས་ཀྱིས་གཏམ་བཤད་དང་བགྲོ་གླེང་གནང་གི་ཡོད་པའི་ཁོངས་སུ། བོད་པའི་ཉམས་ཞིབ་པ་བཞི་མཉམ་ཞུགས་གནང་ཡོད་ཅིང་། འབུམ་རམས་པ་ཨ་ཕ་ལྷ་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་སྲོལ་རྒྱུན་དང་དེང་དུས་འཕྲུལ་རིག་བེད་སྤྱོད་བྱས་ཏེ། བོད་མི་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་ཇི་ལྟར་བྱེད་བཞིན་ཡོད་པའི་སྐོར་གཏམ་བཤད་གནང་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྲོལ་རྒྱུན་གྱི་ཐོག་ནས་ད་སྐད་དང་ཨ་ནི་ཅིག་ང་ཚོའི་རྒྱལ་རབས་ལོ་རྒྱུས་ནས་རེད། ཆོས་རེད། དེའི་བརྒྱུད་ལ་ཨ་ནི་རྒྱ་མི་གིས་ད་དམ་དྲག་དང་དྲིལ་བསྒྲགས་དང་མང་པོ་བྱས་ཨ་ནི་ཅིག་སྲིད་ཇུས་འདྲ་མིན་སྣ་ཚོགས་སྤེལ་ཡོད་ར། དེ་ནང་བཞིན་གྱི་ད་སྲོལ་རྒྱུན་མིན་པའི་ཐོག་ད་དེང་སང་འཕྲུལ་ཆས་དང་ཨ་ནི་ཚན་རིག་ཡར་རྒྱས་བཏང་ནས་ཨ་ནི་ཅིག་ད་སྤྱི་ཚོགས་ཐོག་ལ་དམ་དྲག་ང་ཚོ་བོད་མི་རྣམས་ལ་དམ་དྲག་མང་བ་བྱས་འགྲོ་ད། ཐའེ་ཝན་ནང་རྟེན་གཞི་བྱས་པའི་Double Think Lab་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་དེ་ནི་ཕྱི་ལོ་2019ལོར་གསར་འཛུགས་གནང་བ་ཞིག་ཡིན་འདུག་ལ། ཉམས་ཞིབ་ཁང་དེའི་ཉམས་ཞིབ་ཀྱི་དམིགས་ཡུལ་གཙོ་བོ་ནི། འཁྲུག་ཆ་ཆེ་བའི་སྤྱི་ཚོགས་དྲ་རྒྱའི་དུས་སྐབས་དེར་དྲ་རྒྱའི་བདེ་འཇགས་བརྒྱུད་མང་གཙོའི་གོ་རྟོགས་ཁྱབ་སྤེལ་གཏང་རྒྱུ་དེ་ཆགས་ཀྱི་འདུག། ཐེངས་འདིའི་ཚོགས་འདུའི་སྟེང་ཉམས་ཞིབ་པ་300ལྷག་མགྲོན་འབོད་ཀྱིས་གཏམ་བཤད་ཀྱི་སྡེ་ཚན་90ཙམ་ལ་བགོས་ཡོད་པ་རེད་འདུག། གཞན་ཡང་ཉམས་ཞིབ་པ་འདུ་འཛོམས་ཀྱི་ཚོགས་འདུའི་དབུ་འབྱེད་མཛད་སྒོར་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོ་སེབ་ཝུ་ལགས་ཆེད་ཕེབས་ཀྱིས་གཏམ་བཤད་གནང་སྐབས། China's interference looms large, even as we celebrate Taiwan's democratic development. འདི་ལོར་ཐའེ་ཝན་ནང་སྲིད་འཛིན་གྱི་འོས་བསྡུ་འགྲོ་བཞིན་པའི་སྐབས། རྒྱ་ནག་གཞུང་གིས་ང་ཚོའི་འོས་བསྡུའི་བརྒྱུད་རིམ་ནང་ཐེ་བྱུས་ཆེན་པོ་ཞིག་བྱེད་བཞིན་ཡོད། ང་ཚོས་ཐའེ་ཝན་གྱི་མང་གཙོའི་འཕེལ་རིམ་ལ་དགའ་བསུ་ཞུ་བཞིན་ཡོད་ན་ཡང་། ང་ཚོའི་མདུན་ཕྱོགས་སུ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དང་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་དེ་ཁ་གཏད་དུ་ཡོད། ང་ཚོས་དུས་རྒྱུན་དུ་རྒྱ་ནག་གི་བྱ་སྤྱོད་རིགས་ལ་གདོང་ལེན་བྱེད་བཞིན་ཡོད། ཐའེ་ཝན་ནི་རྒྱ་ནག་གཞུང་གི་འཇིགས་སྐུལ་བྱ་ཡུལ་ཙམ་མ་ཡིན་པར། དམག་གི་འཇིགས་སྐུལ་བྱ་ཡུལ་དེ་ཡང་ཆགས་ཀྱི་ཡོད་ཅེས་གསུངས་སོང་། ཐེངས་འདིའི་ཉམས་ཞིབ་ཚོགས་འདུའི་སྟེང་བོད་རིགས་ཉམས་ཞིབ་པ་གཞན་གསུམ་ནི། འབུམ་རམས་པ་འཇིགས་མེད་ཡེ་ཤེས་ལགས། འབུམ་རམས་པ་བློ་བཟང་དབྱངས་མཚོ། ཉམས་ཞིབ་པ་སྒྲོལ་མ་ཚེ་རིང་བཅས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། བོད་རིགས་སྨན་ཞབས་པའི་འབུམ་རམས་པ་ཐོན་མཁན་དཀོན་པོ་ཡིན་པའི་ཁྲོད། སྦེ་ལ་ཀོ་བི་ནས་བསྟན་འཛིན་འཕགས་སྒྲོན་ལགས་སྨན་ཞབས་པའི་གནས་ལ་འབུམ་རམས་པ་ཐོན་ཡོད་འདུག། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་རྒྱ་གར་ནང་ཡོད་པའི་བོད་མིའི་སྤྱི་ཚོགས་ཀྱི་ནང་བོད་པའི་བུ་མོ་སྨན་ཞབས་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་སློབ་ཐོན་བྱུང་བའི་རྗེས་སུ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྨན་ཞབས་པའི་ལས་དོན་གཉེར་ཏེ་འཚོ་བ་སྐྱེལ་མཁན་མི་ཉུང་ཞིག་བྱུང་བཞིན་ཡོད་ཀྱང་། སྨན་ཞབས་པའི་ཐོག་མུ་མཐུད་སློབ་སྦྱོང་བྱས་ཏེ་རིགས་གཅིག་རྐང་འཛིན་གྱི་འབུམ་རམས་པ་ཐོན་མཁན་ཉུང་ཤས་ཤིག་ལས་མེད་པའི་ཁྲོད། སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བུ་མོ་བསྟན་འཛིན་འཕགས་སྒྲོན་ལགས་ ཉེ་ཆར་ཕྱི་ཟླ་10པའི་ནང་སྨན་ཞབས་པའི་ཐོག་འབུམ་རམས་པར་སློབ་ཐོན་བྱུང་བ་མ་ཟད། རིམ་པས་ཁོང་ནས་ཉམས་ཞིབ་པའི་སྦྱོང་བརྡར་གནང་མཁན་སོགས་ཀྱི་ལས་དོན་གཉེར་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། ད་ལྟ་རིང་ང་ད་ལྟ་ཁ་སང་རང་ང་ཡིག་རྒྱུགས་ཐོན་ཚར་ཟིན་དུས་གོ་ད་ཏིས་ཅིག་ཏིས་ཅིག་ངལ་གསོ་འདྲ་བོ་ཅིག་བྱས་བྱས་བསྡད་དགོས་བསམ་སོང་ར། དེ་རྗེས་ལ་ང་རང་ཉམས་ཞིབ་ཀྱི་ཐོག་ལ་རང་འགྲོ་ཡས་ཀྱི་འཆར་གཞི་རང་ཡོད། བསྟན་འཛིན་ཕག་གྲུ་ལགས་ཆུང་དུས་སྐབས་ཤིག་ལ་ཁོང་གི་པཱ་ལགས་ལ་འཕྲོད་བསྟེན་གྱི་དཀའ་ངལ་འཕྲད་སྐབས། ཁོང་སྨན་པ་བྱ་རྒྱུའི་འདོད་པ་བྱུང་ཡང་ཁོང་ཆེན་པོ་ཆགས་སྐབས། ཁོང་ལ་ནད་པ་ལྟ་སྐྱོང་བྱ་རྒྱུ་སྨན་ཞབས་པའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ལས། སྨན་པ་བྱ་རྒྱུའི་གོ་སྐབས་མ་ཐོབ་པར་བློ་འགྱོད་བྱུང་སྟེ་ཐོག་མར་སྨན་ཞབས་པའི་སློབ་སྦྱོང་བྱེད་སྐབས། ཁོང་གི་ཨ་མ་ལགས་ཀྱིས་ཁོང་ལ་གོ་སྐབས་གང་རག་པ་དེ་དམ་འཛིན་གྱིས་མཐར་ཕྱིན་པ་བྱ་རྒྱུའི་སེམས་འགུལ་སློབ་གསོ་གནང་བ་གཞིར་བཟུང་གིས་རིམ་པས་ཁོང་ནས་སྨན་ཞབས་པའི་སློབ་སྦྱོང་གནང་འགོ་ཚུགས་པ་ནས་བཟུང་འབུམ་རམས་པ་གནང་བའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་གནང་བྱུང་། ང་གི་དང་པོ་དེ་ནད་པ་ལ་ལྟ་སྐྱོང་བྱེད་ཀྱི་དབྱིངས་ཅིག་ཡོད་ར། དང་པོ་སླེབས་དུས་དེ་རྗེས་ལ་འོ་འདི་ང་སློབ་ཕྲུག་ལ་ཡང་སློབ་སྦྱོང་བསླབ་པ་དང་དགེ་རྒན་བྱེད་ཀྱི་ཡང་དབྱིངས་འདྲ་ཞིག་སླེབས་སོང་ར། དེ་གི་ཕྱི་ནས་ང་མ་སི་ཊར་སི་ལ་བྱེད་མ་སི་ཊར་སི་ལ་ཇོ་ཡིན་བྱས་པ་ཡིན། མ་སི་ཊར་སི་བྱེད་དུས་སྐོར་དུ་ཡང་ང་ཚོ་ཉམས་ཞིབ་ར་རི་སར་ཆི་ཉམས་ཞིབ་ཡིན་དུས་སྐོར་དུ་སློབ་ཚན་འདི་ལ་ང་སྦྱང་དུས་སྐོར་དུ་འདི་ལ་དཔེ་དོ་སྣང་དབྱིངས་ཞུ་ཤུགས་ཆེན་པོ་སླེབས་སོང་ར། འདི་གི་ཕྱི་ནས་ང་ཨ་ནི་ད་ང་བསམ་སོང་ཡང་ཉམས་ཞིབ་ཀྱི་ཐོག་ལ་འགྲོ་ན་ཡག་པོ་འདུག་ཡག་པོ་འདུག་བསམ་པ་མ་ཟད་ང་རང་དབྱིངས་ཀྱི་ཉམས་ཞིབ་ལ་དབྱིངས་ཡག་པོ་ཤུགས་ཆེན་པོ་ཡོང་སོང་ར། བསྟན་འཛིན་ཕག་གྲུ་ལགས་ནས་མ་ནི་པཱལ་མཐོ་སློབ་ཁང་གི་ནང་ཉམས་ཞིབ་པའི་ལས་འཆར་འདྲ་མིན་གནང་བའི་ཞོར་དུ། ཕྱི་ལོ་2017ལོ་ནས་བཟུང་བུད་མེད་སྦྲུམ་མ་བྱིས་པའི་དུས་ཚོད་མ་ཟིན་གོང་ཕྲུ་གུ་སྐྱེ་རྒྱུ་འགོག་ཐབས་སོགས་ཐད་ཉམས་ཞིབ་གནང་ཡོད་ཅིང་། ཁོང་གིས་ཉམས་ཞིབ་གནང་བའི་སྐབས་སུ་ཁོང་ལ་མཐོ་སློབ་བརྒྱུད་རྒྱ་གར་གཞུང་གི་མཐུན་འགྱུར་འོག་ཕྱི་རྒྱལ་མཐོ་སློབ་རྩེ་ཕུད་ཀྱི་ཉམས་ཞིབ་པ་ཚོ་དང་མཉམ་འབྲེལ་གྱིས་ཉམས་ཞིབ་བྱ་རྒྱུའི་གོ་སྐབས་ཐོབ་པ་ལྟར། ཁོང་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཉམས་ཞིབ་པའི་ལས་དོན་གཉེར་རྒྱུའི་གོ་སྐབས་བཟང་པོ་ཐོབ་ཡོད་པ་རེད་འདུག། ཕྱིའི་གི་རྒྱལ་ཁབ་ཀྱི་མཐོ་སློབ་རྩེ་ཕུད་དེ་འདྲ་མཉམ་དུ་ཨ་ནི་མཉམ་དུ་ལས་ཀ་ཀོ་ལེ་བོ་རེ་ཊི་བྱས་ནས་ཨ་ནི་ཉམས་ཞིབ་བྱེད་ཡས་ཀྱི་གོ་སྐབས་འདྲ་བོ་དེ་འདྲ་རེད་ཤག། འོ་དེ་གོ་སྐབས་དེ་ང་འོ་དེ་ཡག་པོ་བྱུང་སོང་། འོ་དེ་གོ་སྐབས་དེ་བྱུང་བྱས་ནས་ང་ཚོ་ཡང་དེ་ནས་ང་ཚོ་ཀོ་ལེཇ་བརྒྱུད་ནས་ང་ཚོ་ལོན་ཌོན་ཡུ་ནི་ཝར་སི་ཊི་ཀོ་ལེཇ་ལོན་ཌོན་ལ་འགྲོ། ཁོང་ཚོ་རྩ་ནས་ཨ་ནི་གཞན་ཡང་ག་རེ་ཡོད་ནས་ང་ཚོ་རི་སར་ཆི་གི་ཐོག་ལ་སྤྱིར་བཏང་སིས་ཊེ་མེ་ཊིག་རི་བིའུ་ལ་ནི་རི་སར་ཆི་དེ་ཏིས་མཐོ་བ་གྲངས་ལ་རེད། འོ་འདི་ག་འདྲས་བྱེད་དགོས་མེད་ཀྱི་སློབ་སྦྱོང་དང་ཊེ་ནིང་ཚང་མ་ཕན་ནས་བྱུང་བྱས། ད་དུང་སྐབས་དེར་ཁོང་ལ་ཉམས་ཞིབ་བྱེད་སྟངས་བྱེད་ལུགས་ཀྱི་ཐབས་ལམ་གྱི་ཐོག་སྦྱོང་བརྡར་ཐོབ་པ་མ་ཟད། ཁོང་ནས་དེ་ལྟ་བུའི་སྦྱོང་བརྡར་དེ་གཞན་ལ་གནང་ཆོག་པ་གཞིར་བཟུང་གིས། ཁོང་ནས་མ་ནི་པཱལ་མཐོ་སློབ་ཁང་དང་རྒྱ་གར་སྨན་ཞབས་མཐོ་སློབ་གཞན་ཁག་དང་། གཞན་ཡང་ཉེ་ཆར་འཕགས་བོད་གཉིས་ཀྱི་སློབ་མ་ཁག་ཅིག་ལ་ཁོང་ནས་ཉམས་ཞིབ་གནང་སྟངས་ཐོག་བཀའ་མོལ་གནང་ཡོད་པ་མ་ཟད། ད་དུང་ཉེ་ཆར་མཱི་སོར་JSS་མཐོ་སློབ་ཁང་དུ། བྱིས་པའི་འཕྲོད་བསྟེན་ཐོག་རྒྱལ་སྤྱིའི་ཚོགས་འདུ་ཞིག་གི་སྟེང་། ཉམས་ཞིབ་པ་50་ཙམ་ཞིག་གིས་སོ་སོའི་ཉམས་ཞིབ་གནང་བའི་གྲུབ་དོན་སྙན་ཐོ་གསལ་སྟོན་གནང་བའི་སྐབས། བསྟན་འཛིན་ཕག་གྲུ་ལགས་ཀྱིས་ཉམས་ཞིབ་གྲུབ་དོན་དེ་རྩེ་ཕུད་སོན་ཡོད་པ་རེད་འདུག། ད་ལོ་2023་སྤྱི་ཟླ་8་པ་ནང་ལ་ཡང་མེ་སོར་JSS College of Nursing་གི་ཡང་ཨིན་ཊར་ནེ་ཤ་ནལ་ཀོན་ཕ་རེན་སི་ཅིག་ཚོགས་རེད། འོ་འདི་ལ་ཡང་ང་རང་ཉམས་ཞིབ་བྱེད་བཞག་རྒྱུ་གི་ལས་ཀ་ག་འདྲས་ལས་ཀ་བྱེད་བཞག་རྒྱུ་དེ་པེ་པར་དེ་མ་འགྲེམས་སྟོན་བྱས་ཡིན་པ། དེ་བྱེད་དུས་སྐོར་དུ་དེ་འོ་དེ་དུས་ཡང་ང་ལ་ཡང་རྩེ་ཕུད་ཀྱི་གསོལ་རས་བྱུང་སོང་། གཞན་ཡང་རྒྱལ་སྤྱིའི་སྨན་ཞབས་དུས་དེབ་འདྲ་མིན་སོགས་ཀྱི་ནང་བསྟན་འཛིན་ཕག་གྲུ་ལགས་ནས་ཁོང་གིས་ཉམས་ཞིབ་གནང་བའི་གནད་དོན་དང་འབྲེལ་ཏེ། སྨན་ཞབས་པ་དང་མ་དང་བྱིས་པའི་འཕྲོད་བསྟེན་སོགས་ཐད་ཉམས་ཞིབ་ཀྱི་རྩོམ་ཤོག་སྤེལ་གནང་ཡོད་པ་རེད་འདུག། ཁོང་ནས་བོད་རིགས་ན་གཞོན་སྨན་ཞབས་པ་ཚོ་ལ་ལམ་སྟོན་འདི་ལྟར་གནང་གི་འདུག། སྤྱིར་བཏང་ནས་ང་ཚོ་གི་བསམ་ཚུལ་ལ་ནར་སིང་བྱེད་ན་ད་སྨན་ཁང་ནང་རང་ལས་ཀ་བྱེད་ཡ་གཅིག་པོ་ཅིག་གོ་སྐབས་མ་རེད་ལབ་ནས་ཞུ་ཡ་ཡིན། གོ་སྐབས་ག་རེ་ཡིན་ནའི་ཡོད་རེད། དཔེར་ན་ཆ་བཞག་ན། ཉམས་ཞིབ་ནང་ལ་འགྲོ་ནས་གོ་སྐབས་དེ་འདྲས་བྱེད་ཡ་ཡོད་རེད། ཡོད་མེད་ན་སོ་སོ་དགེ་རྒན་ཐོག་འགྲོ་ནས་དགེ་རྒན་བྱེད་ན་ཡོད་རེད་བ། དགེ་རྒན་བྱེད་ནས་ཨ་ནི་དགེ་རྒན་ལ་ཡང་ལེག་ཅར་རར་བྱེད་ཡ། ཨེ་སི་སི་ཊེན་ཊི་པྲོ་ཕེ་སར་ཆགས་བྱས། ཨེ་སི་སི་ཊེན་ཊི་ནས་ཨེ་སོ་སི་ཡེ་ཊི་པྲོ་ཕེ་སར། ཨེ་སོ་སི་ཡེ་ཊི་ནས་པྲོ་ཕེ་སར་ཆགས། ཨེ་འདྲས་ཡར་འགྲོ་རིམ་པ་རིམ་པ་བྱས་ནས་ཡར་གོ་གནས་ཡར་འགྲོ་ཡ་གི་གོ་སྐབས་འདི་ཚོ་ཚང་མ་ཡོད་རེད་ཞུ་ཡ་ཡིན། བསྟན་འཛིན་ཕག་གྲུ་ལགས་ནི་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ནང་ཕྱི་ལོ་1988་ལོར་སྐྱེས་ཏེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་འཛིན་རིམ་10་པའི་བར་སློབ་སྦྱོང་གནང་བའི་རྗེས་སུ་འཛིན་རིམ་11་12་གཉིས་རྡ་སྟེང་བོད་ཁྱིམ་གྱི་ནང་ཚན་རིག་ཐོག་སློབ་སྦྱོང་གནང་ཞིང་། དེ་རྗེས་རྒྱ་གར་ལྷོ་ཕྱོགས་མེང་ལོར་ཉེ་འགྲམ་མ་ནི་པཱལ་མཐོ་སློབ་ཁང་གི་ནང་སྨན་ཞབས་པའི་ཐོག་ཉེ་བའི་ཚན་རིག་གཙུག་ལག་རབ་འབྱམས་པ་གནང་ཞིང་། དེ་རྗེས་རྒྱ་གར་རྒྱལ་ས་ལྡི་ལི་དང་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་སྨན་ཁང་བཅས་ཀྱི་ནང་ལོ་ཤས་ཀྱི་རིང་སྨན་ཞབས་པའི་ལས་དོན་གཉེར་བའི་རྗེས་སུ། སླར་ཡང་མ་ནི་པཱལ་མཐོ་སློབ་ཁང་དུ་མ་དང་བྱིས་པའི་འཕྲོད་བསྟེན་ཐོག་སྨན་ཞབས་པའི་གཙུག་ལག་རབ་འབྱམས་པར་སློབ་སྦྱོང་གནང་བའི་མཚམས་སུ། ཉེ་ལམ་མཐོ་སློབ་ཁང་དེ་ནས་ཁོང་འབུམ་རམས་པར་སློབ་ཐོན་བྱུང་ཞིང་། རྗེས་སུ་རིམ་པས་ཁོང་ནས་ཉམས་ཞིབ་པའི་སྦྱོང་བརྡར་གནང་མཁན་སོགས་ཀྱི་ལས་དོན་གཉེར་རྒྱུའི་འཆར་གཞི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023ལོ་གི་ཟླ་བ་8པ་གི་ཚེས་པ་10གི་ཉི་མ་གོང་ས་མཆོག་གིས་ལ་དྭགས་དབུས་འཛིན་སྐྱོང་ལྷན་ཚོགས་དང་ཨ་རུ་ན་ཅལ་གྱི་ཤེས་ཡོན་ལྷན་ཚོགས་གཉིས་ཀ་ལ་མཇལ་ཁ་སྩལ་སྐབས། གོང་ས་མཆོག་གིས་ཁོང་གིས་མི་ལ་རང་བཞིན་ལྷན་སྐྱེས་སུ་ཡོད་པ་གི་བརྩེ་བ་ཟེར་བ་དེ་དམིགས་བསལ་ཆོས་དང་མ་འབྲེལ་བ་གི་ཐོག་ནས་ཡར་རྒྱས་གོང་འཕེལ་སུ་གཏོང་རྒྱུ་ལ་དམིགས་ནས་ཁོང་གིས་འབད་བརྩོན་གནང་གི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། བྱས་ཙང་ངས་ཨ་འདི་ད་བོད་ག་སོག་རེད་བོད་ཀྱི་འབད་རྩོལ་བྱ་རུ་དེ་དམིགས་བསལ་ཆོས་དང་མ་འབྲེལ་བ་ཅིག་གི་ཐོག་ནས་ཨེ་ནི་རང་བཞིན་གྱི་ལྷན་སྐྱེས་ཀྱི་མི་ལ་ཡ་བརྩེ་བ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཡར་རྒྱས་གཏོང་ཡ་ཅིག་དཔེར་ན། སྤུ་གུ་སྐྱེས་མ་ཐག་ནས་ཨ་མས་འོ་མ་སྤྲད་བྱས། ཨ་མའི་བརྩེ་བ་ཞེ་པོ་ཅིག་འདུག་ག་ཆོས་སྐད་ཆ་མེད་པ། སྤུ་གུའི་ངོས་ནས་ཨ་མ་ལ་ཡ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ་ད། དེ་ཆོས་དད་སྐད་ཆ་གང་མེད་པ། བྱས་ཙང་ཀ་ཅིག་གི་བརྩེ་བ་ཟེར་ཡ་དེ་དཔེ་ཆགས་པ་འདྲེས་པའི་བརྩེ་བ་ཅིག་ཡོད་རེད་དེ་ཡང་ཆགས་པ་དང་མ་འདྲེས་པའི་བརྩེ་བ་ཅིག་ཡོང་གི་འདུག་ག་བྱས་ཙང་ཀ་ད་དེ་འདྲས་ཀྱི་དམིགས་བསལ་གྱི་ཆོས་དད་དང་མ་འབྲེལ་བའི་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་གཅིག་གིས་གཅིག་གི་བརྩེ་བ་བྱེད་བསྡད་ཡ་ད་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཡར་རྒྱས་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་དམག་འཁྲུག་ག་ཚོད་བརྒྱབ་སོང་། དམག་ཆེན་དང་པོ་དམག་ཆེན་གཉིས་པ། ད་མི་མང་པོ་ཅིག་ད་བསད་པ་རེད་བ། བསད་རྨས་བཏང་པ་རེད་བ། ད་དམག་འཁྲུག་རྒྱག་ཡག་ཐོག་ལ་ཡ་དོ་སྣང་ཡོད་མཁན་ཚོས་དམག་ཆེན་གསུམ་པ་ཡི་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། ཨེ་ནི། དམག་འཁྲུག་གི་དོན་དག་ལ་ཡ་རྡུལ་ཕྲན་མཚོན་ཆ་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་རྡུལ་ཕྲན་མཚོན་ཆ་བེད་སྤྱོད་ཤུགས་ཆེན་པོ་བྱས་པ་ཡིན་ན་རང་གཞན་གཉིས་མེད་རེད་བ་ད། གཉིས་མེད་བཟོ་གི་འདུག་ག་བྱས་ཙང་ང་རང་ཚོ་ད་ལྟའི་འཛམ་བུ་གླིང་གི་གནས་སྟངས་རུ་ཁོ་རང་འདུག་ཟེར་ནས་བསྡད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཞི་བདེ་ཡག་པོ་གཅིག་ཡོང་ཡག་གི་འབད་བརྩོན་མ་བྱས་ན། ཨེ་ནི། འཛམ་བུ་གླིང་འདི་དཔེ་ཉེན་ཁའི་སྒང་ལ་འདུག་བསྡད་བསྡད་མཁན་ཅིག་རེད་འདུག་ག་ཨེ་ནི་ཐབས་སྐྱོ་ཅིག་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་འཁྲུག་པ་རྒྱག་ཡ་ཡོང་གི་འདུག་ག་ད་ང་རང་ཚོའི་ཁྱིམ་མཚེས་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཁ་ཆེ་ཆོས་ལུགས་གཅིག་པ་ཡིན་ནའི་ཡང་ཤི་ཡ་དང་སུ་ནི་གི་རྙོག་དྲ་ཅིག་ཐོན་ཡོང་གི་འདུག་ག་བྱས་ཙང་ཀ་ད་དམིགས་བསལ་ཆོས་དང་མ་འབྲེལ་བ་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་བརྩེ་བ་ཟེར་ཡོད་པ་ཡིན་ཙང་ད་དེ་ཡར་རྒྱས་བཏང་ནས། ཆོས་ཀྱི་མིང་གིས་མི་དགོས་བྱས། ད་གང་ལྟར་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ང་ཚོ་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་བརྩེ་བ་ཡོད་ན་ཡ་རབས་ཡོང་ཡོང་པ་རེད་བ། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་དམག་འཁྲུག་དེ་ཡིན་དེ་བྱུང་བ་རེད། ནང་འཁྲུག་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ས་དེ་ཡིན་དེ་ད་བརྩེ་བས་ཕོངས་པ་རེད་འདུག་བ། བྱས་ཙང་ཀ་ད་ང་ཨེ་ནི་ཆོས་པ་ཞིག་རེད། རེད་དེ་ཡིན་ནའི་ངས་ཆོས་སྤེལ་གྱི་མེད། ད་ཆོས་ཕྱོགས་ཀྱི་ཐོག་ནས་གསུངས་བཞག་པའི་བརྩེ་བ་འདི་ང་རང་ཚོ་མི་ཚང་མ་ལོག་ལ་ཡོད་བསྡད་པ་ཅིག་རེད། ད་འདིའི་ཕར་ཅིག་གི་ངོ་སྤྲོད་རུ་བྱས་ནས་ད་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་དང་མིའི་བརྩེ་བ་འདི་ད་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་རེད་བ། ད་འདི་ང་ཚོ་ཤུགས་རུ་བརྒྱབ་ནས་ཡར་རྒྱས་བཏང་ཐུབ་ན་བསམ་ནས་ངས་འདི་འབད་རྩོལ་བྱེད་དགོས་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།